ང་ནི་མགོ་ལོག་གི་དར་ལག་རྫོང་བོད་ཡིག་སློབ་ཆུང་གི་སྡེ་བ་ཁང་གི་ནོར་བུ་ཕུན་ཚོགས་ཡིན། ད་ལོ་ལོ་12ཡིན་འདུག་དེ་འཛིན་གྲྭ་11འཛིན་གྲྭ་ཡིན། ངའི་མིང་ལ་ནོར་བུ་ཕུན་ཚོགས་ཟེར། ངའི་གནའ་གཏམ་གྱི་ཁ་བྱང་ལ་རི་བོང་དང་སྤྱང་ཀི་ཟེར། དེ་གི་ས་ན་ན་ཟེར། ལུ་གུ་ཟེར། ལུ་གུ་གི་ཁོ་ཁིར་གི་རྩྭ་ཟ་བཞིན་འགྲོ་གོ་དུས་དེ་དུ་མོ་བྲག་གི་རྩ་ཟེར། སྦྲུལ་ཟེར་བ་གི་ཐུག་དང་ཟེར། སྦྲུལ་ཙག་ཙག་གི་ཁྱེར་གི་ཁྱེར་འགྲོ་དུས་དེ་སྤྱང་ཀི་ཡང་བར་གི་ཟ་ཡོང་ཟེར། སྤྱང་ཀི་དེ་དེ་དེ་ཁིར་གི་བྲག་བྲག་གི་མ་དུས་དེ་ཡ་ར་ཡ་ར་ག་ལེ་ག་ལེ་འཇབ་དེ་གི་གྲུ་དུས་དུས་དེ་རང་དུ་ཨ་ལོ་ཆ་རེད། ང་དེ་ད་རེད་དེ་དེ་སྦྲུལ་ཟེར་དུ་སྤྱང་ཀི་ལོག་གི་ཁོ་ད་བྲག་ཧྲག་མ་གྲོང་ལེ་ཟེར། ཤོག་ད་ཨ་ནི་དེ་བསམ་ནི་རེད་ཟེར། རི་བོང་གི་དེ་ཨ་ཡོ། ཧ་ཀི་ལི་ཀི་འདུག་འདུག་ཨ་ད་ང་སྐར་མ་ང་མི་འགུར་དེ་གི་ད་ད་ཐོང་ཟེར། རི་བོང་དེ་དེ་དེ་མོ་གྲོང་ཁྱེར་ནང་ཤོག་སྦག་ཉོ་ས་ཟེར། ཤོག་སྦག་ཤོག་སྦག་ཤོག་སྦག་གི་ཉེ་དེ་ཟེར་ག་ལེ་ག་ལེ་དེ་ཤོག་སྦག་རྒྱལ་ལི་ཀི་ཐང་བོ། དེ་ཕྱིར་རང་ཅིག་ཨ་ལྷོ་དུ་ཁན་ཀྱང་། ད་ལྟ་ཀླད་པ་འཁོར་དགོས་ཀྱི་རེད། ཀླད་པ་འཁོར་དགོས་ཀྱི་རེད་ཟེར། ཨོ་ཡ་དེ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 ་གི་དེ། རི་བོང་གི་ཧུ་ངུ་ཡོ་ལག་དེ་ཁག་སྦག་གི་མི་བཞག་དེ་གི་དེ། ཧོ་སོང་། སྦྲུལ་གི་རྔ་མའི་ངོ་དེ་ཐོག་གི་མེ་དེ་འབུར་དང་ཟེར། ཨ་མ་བུ་བདུན་ཕན་ན་ཟེར། ཡ་ད་འཇོ་ཟེར་མ་འཆི་ཟེར་མ་ཟེར། ར་མ་ག་ལེ་ག་ལེ་རྒྱུག་འདུག་གི་རྔ་མའི་ངོ་དེ་དུ་བཏང་འདུག་གི་རུང་འབར་བཞིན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 ་ཡོད་མ་རེད། ཡང་ང་སྐད་འདུག་ཨོ་ད་རྡོ་གཉིས་ལེན་དང་ང་ལེ་ཟེར། ག་ལེ་ག་ལེ་རི་བོང་ཧོན་ཧོན་ཟེར། རི་བོང་གི་ཁེ་གི་ཟེར་དེ་ལེན་འབར་དང་དེ་པག་ཟེར་དེ་དེ་སྦྲུལ་གྲུ་འགྲོ་དེ་དེ། ཁ་གདངས་ཀྱི་གྲུ་འགྲོ་དེ་དེ་སྤྱང་གི་ངོ་སོང་དེ་ཨ་ཚ་ཚ་ཚ་ཆི་འདུག་གོ་དེ་དེ་དེ་གི་ཤོག་སྦག་བདུན་ལ་ཧོ་དེ་དེ་དེ་གི་དེ་དེ་ཨ་ལེ་ཉི་ཟོག་ད་ཨ་ནི་དེ་ཆེ་ད་ཨ་ནི་སྤྱང་གི་བསམ་ནི་སྐྱེ་གོ་བ་ཡོད་དེ་ཡང་སོ་སྤྱང་གི་གི་ཧར་ཁ་ཟ་སོ་དེ་སྤོག་དེ་དེ་ཧར་ཟ་གོ་དེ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 ་ཆི་རུ་གོ་ཆི་རུ་གོ་དེ་ཆོས་མ་དེ་དེ་རི་བོང་གི་ཨ་ལེ་ར་ངོ་ཅིག་ཚོ་ཧོ་ཡུག་ཐོང་ད་ང་དེ་ཟེར་གྱི་འགྲོ་ཁ་ཡ་དེ། ཡང་སོ་ཡུག་དེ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 ་ཟེར། རི་བོང་གི་ཨ་ལྷུག་ག་ནི་མ་བསམ་མི་དེ། ང་མ་ར་གི་མི་ལ་ག་ཁོག་པག་བཟོ་ཡ་མེད། དེ་ག་ལེ་ག་ལེ་འགྲོ་དེ་དེ་ར་མ་ཧོང་གི་ཅིག་ར་མི་ཡང་ཚིག་ག་དེ་དེ། ཡང་སིར་གི་སིར་གི་དེ། ར་མ་ར་མ་ཡིན་ཟེར་ཨ་ར་མ་ཧོ་ཡ་ཟོ་མི་ནི་དེ་དེ་ར་སྐྱོ་དེ་དེ། ཤོག་སྦག་བྱ་དུ་མོ་དོང་ཟིག་ནང་བསྐྱར་བཏང་དེ་དེ་དེ་གི་དེ་ཟེར་ཨ་ལུ་ཆ་ལི་དེ་དེ་ཁོ་མ་དེ་ང་ཟ་ད་ཟ་སྐྱེ་གི་དེ་དེ་ད་དེ་ཟ་ཐ་བ་ཐ་ཐ་བ་ལི་སྐྱང་གོ་དེ་ཉེ་ཁ་ཅིག་ད་ཉི་ཟོག་ད་ད་དེ་ཡང་དེ་དེ་ཧུ་དུ་ཐོང་ད་དེ་གི་ཧུ་ཟིན་ཅུ་རེད་ཟེར། དེ་དེ་ཉེ་ཁ་ཉིག་ཙམ་ཉན་འདུག་གི་དེ་དེ་ཤོག་སྦག་བཞི་ད་གོ་ཅུ་ང་མི་ངོ་དེ་དང་ཀྱང་ག་དང་དེ་ཀྱང་གི་ཤོག་དེ་ཟེར་དེ་དེ་ར་མ་ད་རོགས་ཉ་རྩེ་བཞུར་རྩེ་བཞུར་དེ་གི་ལྷ་ས་དེ་ཟེར།